ང་ཚོའི་གི་སེམས་ལ་མཚམས་མཚམས་ལ་དམྱལ་བ་ལྟ་བུ་གི་ཞེ་སྡང་ཡོད་རེད། མཚམས་མཚམས་ལ་ཡི་དྭགས་ལྟ་བུ་གི་སེར་སྣ་ཡོད་རེད། མཚམས་མཚམས་ལ་དུད་འགྲོ་ལྟ་བུ་གི་གཏི་མུག་ཡོད་རེད། དེ་ཚོ་ལ་བརྟེན་ནས་སྤྱོད་པ་དང་བྱ་བ་དེ་འདྲ་པོ་ཅིག་བྱེད་ཡོང་དུས་སྐབས་སུ་ལ། དེ་ནི་མཚམས་མཚམས་གསུངས་འདུག་བ། རྣམ་པ་མི་ཡིན་པ་ལ། རེད་བ། དེ་ནི་ཁོ་རང་ཉམས་སུ་མྱོང་བ་དེ། ཉམས་མྱོང་དེ་དུད་འགྲོ་ཡིན་པ། ཉམས་མྱོང་དེ་དམྱལ་བ་ཡིན་པ། འོ་དེ་འདྲ་པོ་ཡོང་གི་རེད་ཟེར་ནས་གསུངས་ཡོད་རེད། ད་དེ་ངས་མང་པོ་བཤད་དགོས་མ་རེད། ང་ཚོ་ཚང་མ་ལ་དེའི་ཉམས་མྱོང་ཡོད་རེད། འོ་མི་ལ་སྐྱེས་ཏེ་ཡོད་ན་ཡང་། དེ་ནི་མིའི་ལུས་རྟེན་ནས་སྐྱེ་བའི་གི་ལས་བཟང་པོ་དེ་ཚོའི་གི་འོད་དང་མ་སོང་ན། དེ་ནི་དེ་ཚོ་ཕར་བསྒྲིབས་ནས། དེ་ནི་མི་ཡི་ལུས་རྟེན་འདི་དེ་ནི་དུད་འགྲོ་མི་ཡི་ཆས་སྤྲས་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ནས། དེ་ནས་འཛམ་བུ་གླིང་འདི་གི་ནང་ལ་མི་དང་མིའི་བར་དག་ལ་ག་འདྲ་གི་དེ་ནས་སྡིག་པ་ཆེན་པོ་བསགས་ཀྱི་འདུག་གནོད་ག་འདྲས་བྱེད་ཀྱི་འདུག་སྡུག་བསྔལ་མང་པོ་ག་འདྲས་བཟོ་གི་འདུག་ཆེད་མངགས་ཀྱིས་བཟོ་བསྡད་ཀྱི་འདུག་བ། ང་ཚོའི་ཕར་ལྟ་ན་བཟོ་བསྡད་ཀྱི་འདུག་བ། ཁོ་རང་ཚོ་ལ་ད་དངོས་གནས་ཀྱི་ཞེ་པོ་ཅིག་དེ་ནས་ཛ་དྲག་པོ་དང་ཨ་ནི་མ་བྱས་ན་ཐབས་མེད་ཅིག་ཆགས་འདུག་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ལ་བརྟེན་ནས་ཆོས་ཕྲན་བུ་ཅིག་ཤེས། དགེ་བའི་བཤེས་གཉེན་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་བརྒྱུད་པ་ཟམ་མ་ཆད་པ་དེ་ཡོད་དུས་ཆོས་ཕྲན་བུ་ཅིག་ཤེས་དུས་སྐབས་སུ་ལ་འདི་དང་འགྲིག་གི་མི་འདུག་ག་འདི་དང་དངོས་གནས་ཀྱི་དོན་དག་མེད་པ་རེད་འདུག་ག་འདི་དང་དངོས་གནས་འཁྲུལ་བསྡད་ཀྱི་འདུག་ག་ཟེར་ན་ཧ་གོ་གི་རེད་པ། མ་གཏོགས་ཁོང་ཚོ་ཧ་གོ་གི་ཡོད་མ་རེད་པ། སྙིང་རྗེ། མངོན་མཐོ་སྒྲུབ་པའི་ཆོས་16། མངོན་མཐོ་སྒྲུབ་པའི་ཆོས་16་གི་10་དེ་དགེ་བ་10་རེད། མི་དགེ་བ་10་སྤང་བ་དེ། མི་དགེ་བ་10་སྤང་ཞིང་དགེ་བ་10་སྒྲུབ་པ་དེ་མངོན་མཐོ་སྒྲུབ་པའི་གི་ཆོས་10་དེ་རེད། ད་དེའི་སྟེང་དུ་ལ་དྲུག་ཐམ་པ་ཚུར་གསལ་པོ་བྱས་ནས་གསལ་དུ་བཏང་ནས་གསུངས་ཡོད་རེད། དྲུག་དེ་ག་འདི་རེད་ཟེར་ན། ཆང་མི་འཐུང་བ་གསུངས་པ་རེད། ཆང་མི་འཐུང་བ། ད་དེ་སྔས་མ་ཆང་མི་འཐུང་བ་གསུངས་པ་རེད་མ་གཏོགས། དོན་དག་ངོ་མ་དེ་དེ་ནས་སེམས་ལ་འགྱུར་བ་བཏང་ནས་སེམས་སྨྱོ་འགྲོ་མཁན། སེམས་ར་བཟི་འགྲོ་མཁན། འོ་དེ་ཚོ་ལ་ལོངས་མི་སྤྱོད་པ་གསུང་གི་ཡོད། དེ་རེད། ཆང་མི་འཐུང་བ་ཟེར། དེ་ནས་གཉིས་པ་ལ་ལོག་པའི་འཚོ་བ་མི་བསྟེན་པ་གསུང་བ། ད་ལོག་འཚོ་ལས་བཤད་དགོས་ན་ལོག་འཚོ་རྣམ་པ་མང་པོ་རེད་བ། འོ་དེ་འདྲའི་གི་ལོག་པའི་འཚོ་བ་མི་བསྟེན་པ་གསུང་། ཡང་དག་པའི་འཚོ་བ་བསྟེན་པ་གསུང་གི་ཡོད། དེ་ནས་གཞན་ལ་འཚེ་བ་སྤང་བ་གསུང་། གཞན་ལ་གནོད་པ་བྱེད་རྒྱུ་དེ་སྤང་བ། སེམས་ཀྱི་ཐོག་ནས་ཡང་བསམ་པ་ནག་པོ། ངག་གི་ཐོག་ནས་ཚིག་ངན་པ། ལུས་ཀྱི་ཐོག་ནས་གཞན་ལ་གནོད་པ་སྐྱེལ་བ། འོ། དེ་འདྲའི་བཟོ་རྒྱུ་མེད་པ་དེ་སྤང་དགོས་གསུང་བ་རེད། དེ་ནས་ཀུན་ལ་བྱམས་པ་སྒོམ་གསུང་བ་རེད། ཀུན་ལ་བྱམས་པ་སྒོམ་གསུང་བའི་སྐབས་སུ་ལ། དེ་ནས་བྱམས་པ་གསུང་བ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ་པ་དེ་ལ་བྱམས་པ་གསུང་གི་ཡོད་རེད། དེ་ཡིན་དུས་མ་ཡིས་བུ་ལ་བྱམས་པ་ཡོད་རེད་པ། བྱམས་པ་དང་བརྩེ་བ་ཡོད་རེད་པ། འོ་དེ་ནང་བཞིན་དེ་ནི་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་གསུང་བ་རེད། ཀུན་ལ་ཀུན་ནས་གུས་པ་གསུང་བ་རེད། དེ་ནི་དུས་ནམ་དུ་ཡང་གཞན་ལ་ཁྱད་གསོད་དང་བརྙས་བཅོས་དང་མ་གུས་པ་རྩ་བ་ཉིད་ནས་བྱེད་ཉན་གྱི་མ་རེད། སེམས་ཅན་ཐམས་ཅད་ཀྱི་སྙིང་པོ་དེ་བདེ་བར་གཤེགས་པ་རེད། བདེ་བར་གཤེགས་པའི་སྙིང་པོ་ཅན་རེད། སེམས་ཅན་ཐམས་ཅད་བདེ་བར་གཤེགས་པའི་སྙིང་པོ་ཅན་ཤ་སྟག་རེད། སེམས་ཅན་ག་འདྲས་ཅིག་ཡིན་ན་ཡང་། དཔེར་ན་འབུ་ཅིག་ཡིན་ན་ཡང་། དེ་མ་འོངས་པའི་སངས་རྒྱས་རེད། དུས་ནམ་ཞིག་གི་ཚེ་ན་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡིན་པ་ཐག་ཆོད་པ་རེད། དེ་ཁོ་རང་གི་ངོ་བོ་རེད། རང་བཞིན་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་གི་དབང་དུ་བྱས་པ་ཡིན་ན་སེམས་ཅན་ལ་བརྙས་བཅོས་བྱས། མ་གུས་པ་བྱས། ཁྱད་གསོད་བྱས་པ་ཡིན་ན་སངས་རྒྱས་ལ་བརྙས་བཅོས་བྱས་པ། མ་གུས་པ་བྱས་པ། ཁྱད་གསོད་བྱེད་པ་དང་འདྲ་གི་རེད། ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་སྙིང་པོ་དེ་སངས་རྒྱས་ཀྱི་སྙིང་པོ་ཅན་རེད་པ། འོ་དེ་ཡིན་དུས་དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ། རང་མི་ཡག་པོ་ཅིག་ཡིན་ན། སུ་ལ་ཡང་བརྙས་བཅོས་བྱེད་ཀྱི་མ་རེད། ཁྱད་གསོད་བྱེད་ཀྱི་མ་རེད། ཐུབ་ཚོད་བཏང་གི་མ་རེད། ད་བརྙས་བཅོས་བྱེད་མཁན། ཐུབ་ཚོད་བཏང་མཁན། དེ་འདྲའི་ཅིག་ཁྱད་གསོད་བྱེད་མཁན་དེ་འདྲའི་ཅིག་ཡོད་ན། ད་དེ་མི་དེ་མི་ཡག་པོ་མིན་པ་ཐག་ཆོད་རེད་ད། མི་ཡག་པོ་ཡིན་པ་དང་མིན་པའི་གི་དེ་ནི་ཁོ་རང་ཚད་བཟུང་ཡག་འདྲ་པོ་ཡིག་ཚད་འདྲ་པོ་ཅིག་ཡོད་རེད་བ། འོ་དེ་མི་དེ་གཞན་ལ་བརྩི་བཀུར་འདུག་དང་མི་འདུག་མི་གཞན་མ་ལ་གུས་པ་འདུག་དང་མི་འདུག་བརྩི་བཀུར་བྱེད་ཀྱི་འདུག་དང་མི་འདུག་མི་ལ་ཁྱད་གསོད་བྱེད་ཀྱི་འདུག་དང་མི་ལ་སྡིང་ཐང་བཞག་གི་འདུག་འོ་དེ་གི་དེ་ནི་མི་ག་འདྲས་ཅིག་ཡིན་པ་དེ་ཧ་གོ་གི་རེད། དེ་འདྲ་ཡིན་པ་ལ་བརྟེན་ནས་ང་རང་མི་སྡུག་པོ་ཅིག་ཡིན་དགོས་ཀྱི་མ་རེད་པ། མི་ཡག་པོ་ཅིག་ཡིན་དགོས་ཀྱི་རེད་པ། དེ་འདྲའི་གི་ཐོག་ནས་ཀྱང་གཞན་ལ་གུས་པ་བྱེད་པ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་གུས་པ་བྱེད་ཟེར་བའི་སྐབས་སུ་ལ་ཚང་མ་ལ་ཕྱག་འཚལ་གསུངས་འདུག་ཟེར་གྱི་ཡོད་མ་རེད་ད། ཧོ་རེད་པ། མི་འགའ་ཤས་ལ་ཕྱག་འཚལ་ན་དགའ་གི་ཡང་མ་རེད། རེད་པ། ཡིན་ན་ཡང་གཞན་ལ་ཁྱད་གསོད་བྱས་ནས་བརྙས་བཅོས་བྱས་ནས་ཐུབ་ཚོད་བཏང་ནས་འོ་དེ་ནས་སེམས་ཀྱི་ཐོག་ནས་ཡང་བྱེད་རྒྱུ་ཡོད་མ་རེད། ལུས་ངག་གི་ཐོག་ནས་ཡང་བྱེད་རྒྱུ་ཡོད་མ་རེད། གུས་པ་བྱེད་དགོས་རེད། ཤེས་སོང་ཨ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པ་ཚོ་ལ་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་དགེ་འདུན་ནས་ལེགས་པར་བཞུགས་པ། རིགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་གསུངས་འདུག་བ། དེ་གསུངས་དུས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནི་ད་ཚང་མས་ཀྱི་དགེ་འདུན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་འདུན་པ་དེ་འདི་འདྲ་ཞིག་མཇལ་ཡོང་དུས་སྐབས་སུ་ལ་སེམས་དེ་རང་བཞིན་གྱིས་དང་བ་ཆགས། སེམས་དེ་ལྷོད་པོ་ཆགས་ཀྱི། དེ་ནི་མཇལ་བ་ཙམ་གྱིས་སེམས་ཅན་གྱི་དོན་གང་ལ་གང་འཚམ་ཅིག་འགྲུབ་འགྲོ་མཁན། དེ་འདྲས་ཅིག་དགོས་གསུངས་ཡོད་རེད། དེ་ལྟར་ནང་ལ་བསམ་པ་བཟང་པོ་ཅིག་མི་ཡག་པོ་ཅིག་ཡོད་ན་ཕྱི་ལ་བཟང་པོ་ཅིག་ཐོན་ཡོང་གི་རེད་བ། ཨོ། དེ་ནས་ང་ཚོ་གཏམ་དཔེ་ཅིག་འདུག་བ། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ཤར་ཟེར་མཁན་ཅིག་ལབ་ཀྱི་འདུག་བ། དེ་ངོ་མ་ག་རེ་ཟེར་གྱི་ཡོད་མི་ཤེས་ད། གསེར་བརྐོ་མཁན་གྱི་སྐད་ཆ་མིན་འགྲོ་རེད་བ། གང་ལྟར་ཡང་ད་དོན་དག་ངོ་མ་མི་ཁོ་རང་མི་བཟང་པོ་ཅིག་ཡིན་ན་དེ་ནི་མི་ལ་ཁྱད་གསོད་ནམ་ཡང་བྱེད་ཀྱི་མ་རེད། ཨོ། དེ་འདྲ་ཡིན། དེ་འདྲ་ཡིན་དུས་ཀུན་ལ་གུས་ཟེར། ཀུན་ལ་གུས་པ། ཀུན་ལ་ཀུན་ནས་གུས་པ་གསུངས་པ་རེད། རྟག་ཏུ་གསུང་གི་ཡོད་རེད་ད། ཀུན་ནས་སུ་སྒོ་ཀུན་ནས་དུས་རྟག་ཏུ་གུས་པ་གསུང་གི་ཡོད། དེ་དཀའ་ལས་ཁག་པོ་གང་ཡང་མ་རེད། མི་ཚང་མ་ལ་དེ་ནས་ཁྱད་གསོད་མ་བྱས་ནས་ཡག་པོ་བྱས་ནས་བསྡད་བསྡད་ན་དེ་རང་ཡང་སྐྱིད་པོ་ཡོད་རེད། གཞན་ཡང་སྐྱིད་པོ་ཡོད་རེད། མ་རེད་པས། ཨོ། རེད་པ། ཨ་ནི་མི་གཞན་ལ་ཁྱད་གསོད་བྱས་ནས་ཐུབ་ཚོད་བཏང་བསྡད་ན་ག་ཚོད་བར་དུ་ཐུབ་ཚོད་བཏང་ཐུབ་ཀྱི་རེད། སོ་སོ་ཅིག་ཏོག་ཙམ་ཅིག་གི་ནུས་པ་འདྲ་པོ་ཅིག་ཡོད་པའི་གི་རིང་ཐ་ན་ལས་ཏོག་ཙམ་ཏོག་ཙམ་ཐུབ་ཚོད་བཏང་ཐུབ་ཁ་ཆེ། དེ་ནི་གང་འཚམ་སོང་དུས་སོ་སོ་ནུས་པ་ཉམས་ཚར་དུས་ཨ་ནི་ཚུར་ཐུབ་ཚོད་ཟ་གི་རེད་པ། འོ་དེ་འཇིག་རྟེན་གྱི་ཐོག་ལ་བྱས་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་བ། རེད་པ། འོ་དེ་ཡིན་དུས་དེ་ནི་ཀུན་ནས་ཀུན་ཏུ་གུས་པ་ཟེར། ཡང་དེ་ངའི་སྐད་ཆ་དེ་ཏོག་ཙམ་ཅིག་མ་ཏི་ལ་བི་འདྲ་པོ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཟེར་གྱི་མེད་ད། གང་ལྟར་ཡང་དེ་ནི་ཀུན་ནས་ཀུན་ཏུ་གུས་པ། ལན་ལ་རེ་བ་མེད་པ་གི་ཐོག་ནས་ཀུན་ལ་ཀུན་ནས་གུས་པ་གསུངས་པ། ད་དྲུག་པ་དེ་སྦྱིན་པ་གཏོང་བ་གསུངས། སྦྱིན་པ་གཏོང་བ་གསུང་བའི་སྐབས་སུ་ལ་སྤྱིར་བཏང་གི་སྦྱིན་པ་གཏོང་བ་ཟེར་བའི་སྐབས་སུ་ལ་ཟས་སྤྲད། ནོར་སྤྲད། ད་དེ་འདྲའི་ལས་སྦྱིན་པ་གཏོང་ཟེར་གྱི་རེད་པ། ཡིན་ན་ཡང་སྦྱིན་པ་གཏོང་བ་ཟེར་མཁན་དེ་སྤྱིར་བཏང་གི་སྦྱིན་པའི་གི་སེམས། སྦྱིན་པའི་གི་སེམས་ཟེར་དུས་སྐབས་སུ་ལ་འཛིན་པ་ཆུང་ཆུང་དེ་སྦྱིན་པའི་གི་སེམས། རང་ལ་ག་རེ་ཡོད་པ་དེ་ལ་འཛིན་པ་ཆེན་པོ་ཅིག་ཞུགས་སོང་བ་ཡིན་ན། དེ་ནི་རང་གི་ཡོན་ཏན་དེ་གིས་ཡང་རང་གི་ཤེས་བསྡད་པའི་གི་ཡོན་ཏན་དེ་གིས་ཡང་མི་ལ་ཕན་ཐོགས་ཀྱི་མ་རེད། ག་རེ་རེད་ཟེར་ན་ང་རང་རང་བརྟེན་ཡོན་ཏན་ལ་ང་རང་ཞེན་པ་ཞུགས་ཚར་བ་རེད་བ། འཛིན་པ་ཞུགས་ནས་བདག་པོ་བརྒྱབ་བསྡད་པ་རེད་བ། ལྡེ་མིག་བརྒྱབ་ནས་ནང་ལ་བཅུག་བཞག་ཡོད་རེད་པ། དེ་འདྲ་ལྟ་བུ་ཡོན་ཏན་དེ་མར་མི་ལ་ཕན་ཐོགས་ཀྱི་མ་རེད། འོ་དེ་འདྲ་ཡིན་དུས་རྟག་ཏུ་ལ་རང་གི་ཡོན་ཏན་ཡིན་ན་ཡང་འདྲ། དཔལ་འབྱོར་ཡིན་ན་ཡང་འདྲ། ནུས་པ་ཡིན་ན་ཡང་འདྲ། ག་རེ་རང་ལ་ག་རེ་ཡོད་པ་དེ་སེམས་ཅན་ལ་ག་ཚད་ཕན་ཐོགས་ཐོགས་ཅིག་དེ་དེ་གི་སེམས་ཅན་ལ་ཕན་ཐོགས་དགོས་བསམ་པ་ཅིག་གི་བསམ་བློ་ཡོད་དགོས་པ་རེད། ཤེས་སོང་ཨ། དེ་རྟག་པ་ལ་ཡོད་དགོས་རེད། དེ་ལ་སྦྱིན་པའི་བློ་ཟེར་གི་རེད་པ། སྦྱིན་པའི་བློ། སྦྱིན་པའི་བློ་མེད་པ་ཡིན་ན། དེ་ནི་རྒྱུ་དཔལ་འབྱོར་ཡོད་པ་ཡིན་ན་ཡང་། སྐྱེ་བ་ཕྱི་མ། ཤི་ཚར་དུས་སྐབས་སུ་ལ་དེ་ནི་སྐྱེ་བ་ཕྱི་མ་ལ་སོ་སོ་གི་རྒྱུ་དཔལ་འབྱོར་ལུས་བདེ་མཆོག་གི་ནང་ལ་འབུ་གཅིག་ལ་སྐྱེ་བ་ལེན་བསྡད་ཀྱི་རེད། རེད་པ། འོ་དངུལ་མང་པོ་ཡོད་པ་ཡིན་ན་དེང་སང་དངུལ་ཡོད་མ་རེད་པ། ཤོག་གུ་རེད་པ། ཤོག་གུ་ནང་ལ་ཤོག་གུ་ཟ་མཁན་གྱི་འབུ་གཅིག་འདུག་པ། འོ་དེ་ལ་སྐྱེ་བ་ལེན་ནས་བསྡད་ཀྱི་རེད། ངོ་མ་ལས་འབྲས་བསླུ་བ་མེད་པ་རེད་ད། དེ་ཐམས་ཅད་མཁྱེན་པའི་མཚན་ཉིད་རེད་ད། འོ་དེ་འདྲ་ཡིན་དུས་དེ་དེ་རེད། དེ་དེ་རེད། དེ་ནི་རྒྱུ་མཚན་དེ་འདྲའི་གི་རྒྱུ་མཚན་མང་པོ་ལ་བརྟེན་ནས། རྟག་པར་ལ་དེ་ནི་གཞན་ལ་ཕན་སེམས་དེ་ཡོད་དགོས་རེད། རང་ལ་ག་རེ་ཡོད་པ་དེ་ལ་འཛིན་པ་ཞུགས་ཉན་གི་མ་རེད། ཤེས་སོང་ཨ། ཡོན་ཏན་གྱིས་སྦྱང་བ་ཡིན་ན་ཡང་ཁྱེད་རང་མཁས་པ་ཆགས་ཚར་བའི་སྐབས་སུ་ལ་དེ་ལ་ང་རྒྱལ་སྐྱེས་སོང་ན་དེ་ནི་མཁས་པའི་གི་ཡོན་ཏན་དེ་དེ་ནས་མར་ལ་ཉམས་བཅུག་གི་འགོ་ཚུགས་པ་རེད། ཡོན་ཏན་གྱིས་ཁྱེད་རང་ལ་ཕན་ཐོགས་ཡོད་མ་རེད། ག་རེ་བྱས་ནས་ཁྱེད་རང་ལ་ཕན་ཐོགས་ཡོད་མ་རེད་ཟེར་ན་མི་ལ་ཕན་ཐོགས་ཡོད་མ་རེད་པ། གཞན་ལ་ཕན་ཐོགས་ཡོད་མ་རེད་པ། གཞན་ལ་ཕན་མ་ཐོགས་ན་ཡོན་ཏན་ག་རེ་བྱེད་ཀྱི་རེད་པ། གཞན་དག་ཐུབ་ཚོད་བཏང་ཡག་འདྲ་པོ་ཅིག་བྱས་ན་མ་གཏོགས་དེ་ནི་ཡོན་ཏན་ལ་ཕན་པ་མི་འདུག་ག་རེད་པ། ཡོན་ཏན་དེ་གཞན་ལ་ཕན་པའི་གི་བསམ་པ་ཡོད་དགོས་རེད་པ། དེ་ནི་ཡོན་ཏན་དེ་དངོས་གནས་ཀྱི་གཞན་ལ་ཕན་ཐོགས་དགོས་རེད་པ། ཉམས་ལེན་བྱས་པ་ཡིན་ན་དེ་རེད། མཐུ་ནུས་པ་འདྲ་པོ་ཅིག་ཡོད་ན་མཐུ་ནུས་པ་དེ་དེ་ནི་གཞན་ལ་ཕན་པའི་ཆེད་དུ་ལ་དེ་ནི་བསམ་བློ་དེ་ཡོད་དགོས་རེད་པ། དེ་ཡོད་པ་ཡིན་ན་གཞན་ཕན་གྱི་བསམ་པ་དང་ལྡན་ཚར་དུས་མཐུ་ནུས་པ་ཡོད་པ་དེ་གིས་ཡང་དངོས་གནས་ཀྱི་གཞན་ལ་ཕན་ཐོགས་རེད་པ། དེ་མེད་ན་དེ་ནི་ངན་སྔགས་རྡུང་མཁན་འདྲ་པོ་ཅིག་ཆགས་འགྲོ་གི་འདུག་ག་དེ་ནི་གཞན་ཕན་གྱི་བསམ་བློ་མེད་ན། མཐུ་ནུས་པ་ཡོད་ན་ད་དེ་མཐུ་ནུས་པ་དེ་གིས་དེ་ནི་དགྲ་འདུལ་གཉེན་སྐྱོང་རེད་པ། དེ་ནི་འདྲ་མི་འདྲ་བྱེད་ཡག་ཆགས་ཀྱི་རེད་པ། དེ་འདྲ་ཡིན་དུས་དེ་ནི་འདི་ད་སྦྱིན་པ་གཏོང་བ་གསུང་བ་དེ་ལ་དོན་རེ་རེ་འདི་ཚོ་རེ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 ་བཞིན་དུ་ལ་གཏིང་ཟབ་པོ་རེད། ཡིན་ན་ད་ད་ལྟ་དུས་ཚོད་ཀྱི་དབང་དུ་བྱས་ནས་མདོར་བསྡུས་ཀྱིས་བཤད་བཞག་པ་ཡིན་ན་དེ་འདྲ་རེད། ཨ་ནི་དེ་16་པོ་དེ་ལ་མངོན་མཐོ་སྒྲུབ་པའི་གི་ཆོས་16་གསུངས་ཡོད་རེད།